སྙིང་ཕར་ལ་བསྐྱལ་ནས་ལོ་གསར་ཚུར་ལ་བསུས་ཡོད། ཁམས་བཟང་བདེ་སྐྱིད་གླིང་ལ་ང་ཚོ་མཉམ་འཛོམས་དགའ་བ། ལོ་ལེགས་བྱེ་མ་ཞིག་ནས་དགའ་དགའ་སྐྱིད་སྐྱིད་གནང་དང་། ད་ལོ་དུས་བཟང་སྐལ་བཟང་སང་ལོ་བཀྲ་ཤིས་ཉིས་བརྩེགས། ནམ་ཡང་དགའ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུས་ཡོད། ད་ལོ་དུས་བཟང་སྐལ་བཟང་སང་ལོ་བཀྲ་ཤིས་ཉིས་བརྩེགས། ནམ་ཡང་དགའ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུས་ཡོད། ང་ཚོ་ལས་ཀ་ནས་ལོ་གསར་སྡེར་ཁ་སྒྲིག་བསྡད་ཡོད། ད་རིང་དེང་སང་ད་རིང་གནམ་གང་མི་འདུག་ཨ་ར་ཨ་བསྟན་དར། གནམ་གང་ཡོད་མ་རེད་ལ་ས། དངོས་གནས་བྱས་ན་ང་ཚོ་སྡེར་ཁ་གནམ་གང་ལ་སྒྲིག་གི་འདུག་ཨ། ཡིན་ནའི་ད་ད་རིང་། དགུ་ཐུག་ལ་སྒྲིག་གི་རེད། མདང་དགོང་སྒྲིག་གི་རེད། དེ་རིང་སྒྲིག་གི་མ་རེད། དགུ་ཐུག་ལབ་ན་ད་རིང་རེད་བ་ནི། དེ་ཁ་ལ་འོ། གནམ་གང་སྒྲིག་གི་ར། གནམ་གང་སྒྲིག་གི་རེད། དངོས་གནས་བྱས་ན་དེ་རིང་མ་མདང་དགོང་སྒྲིག་ཚར་བ་ཆོག་རེད། དགུ་ཐུག་སྒྲིག་ཚར་ཆོག་རེད། གནམ་གང་ལ་ཌེ་ཀོ་རེ་ཤན་ཆོག་གི་འདུག་ངའི་ཨ་མ་ཡིན་ལ། ཁ་ལས། དགུ་ཐུག་སྔོན་ལ་སྒྲིག་དགོས་ལ། ཨ་ལས། དགུ་ཐུག་རེ་ཌི་བྱས་ལུས་དེ་ཚོ་དེ་འདི་བཏང་ཕར་གཡུག་ཚར་བ་ཆོག་ལ། ཨ་ལས། ད་ད་རིང་ང་ཚོ་ད། གླུད་བཟོས་འོ་དེ་རིང་། ད་རིང་གླུད་བཟོས་འོ་རེད། ཨ་ནི་ད་རིང་དགུ་ཐུག་གཡུག་ག་འགྲོ་མར་ད། ཨ་ནི། དེ་བལ་ཀོ་ནི་ལ་བཞག་ཡོད་ད། བཞག་བཞག་ར་ངོ་འདི་འགྲམ། ཨ་ལས་འདི་འོག་ལ་སུམ་མདོ་ཡོད་ར། སུམ་མདོ་ཡོད་ཨ། ཌསޓ་བིན་འགྲམ་གཅིག་ཡོད་ཨ། ཨོ་འགྲམ་འདི་ཁོ་ར་ཡོད། ཨ་ཚོ་རང་ཅག་ཁྱི་ལས་བཞག་མ་འགྲོ་ད་རང་ཅག་ཁྱི་ལས་བཞག་སུམ་མདོ་ཞིག་མི་དེ་ཚོ་བཞི་དེ་གི། འོན་ཏེ་སུམ་མདོ་གཞན་པ་ཞིག་ཡོད་ཡ། འདི་བྱས་ནས་ག་རེ་ཤིང་ནགས་ཀྱི་ཝ་སི་འགྲམ་སི་ད་འོན་ཏེ་འགྲོ་ན། འོ་དེ་འགྲོ་ནས་འགྲོ་དགོས་ན་མི་དེ་ཚོ་ཁྱེད་ར་ཕྱིན་མ་ད་སི་ནི་ཞིག་ད་ཡིན་ན་ད། ཞེས་ད་ད་ཧ་ཤ་བ་ད། ད་ད་རིང་དགོང་དག་དགུ་ཐུག་བཏུང་ཡ་རེད་ཡ། ངག་དབང་སླེབས་བསྡད་ཡོད་ལ་སོ། ཨ་ནི་བསྟན་དར་གྱིས་ད་སྡེར་ཁ་སྒྲིག་ཚར་སོ། ཨ་ནི་ཧ་ཅང་ཕའི་བུ་མཉམ་བསྡད་དེ་ཤི། ཨ་ནི་ད་རིང་དགུ་ཐུག་བཏུང་། ཨ་ནི་ང་ཚོ་ག་རེ་ག་རེ་རག་གི་དེ་ལྟ་གོ། ཨ་ནི་བསྟན་དར་ལ་ག་རེ་རག་གི། སྔོན་མ་ཨ་ཅག་ག་རེ་རག་སོ། ས་ཨ་ཅག་ལ་ས་ན་རོ་སོ་ལ་སོ་ལ་ལ་ས་ར་སོ། དེ་ང་མ་རེད་ལ། དེ་ང་མ་རེད། ཨ་ཡ་ད་རིང་ག་རེ་ལྟ་གོ། ཐང་ཆད་དེ་ཤི། སང་ཉིན་ལོ་གསར་འདི་ད་ཨེ་འདྲ་ལ་སི་བས། ད་ལོ་གསར་འདི་ལོ་གསར་ཞིག་ད་ང་ཚོ་ཡ་ག་རེ་ལོ་75་སྔོན་ལ་ཡ་ཚེས་པ་འདི་ཏག་ཏག་འདི་ཁེལ། ཚེས་པ་དཔེ་ཡག་པོ་ཁེལ་ཡོད་རེད་ས། འདི་ལོ་གསར་ལ་ཨེ་འདྲ་ཡིན་ན། ཨེ་འདྲ་ཡིན་པའི་སྐད་ཆ་ཞིག་དྲི་རུ་བཞག་སྐད་ཆ་ཞིག་ཨེ་འདྲ་ཡིན་ན། མཆན་བཞག་རོགས་བྱ་ལ། སྐད་ཆ་དྲི་རུ་བཞག་ལ་བསྡད་བྱ། མཆན་བཞག་རོགས་བྱ། ཨ་ནི་སང་ཉིན་ཞོགས་པ་ང་ཚོ་ད་ཚེས་པ་1་རེད། གནམ་གང་ཡོད་མ་རེད། ཚེས་པ་1་ལོ་གསར་རེད། ཡང་སེམས་པ་ཡི་སྐྱིད་པོ་འགྲོ་ཞིག་འདུག་གི། སྐྱིད་པོ་འགྲོ་ཞིག་ལོ་གསར། དེ་ཤི་དེ། ཕྱི་གི་ཨ་ཅག་རྔན་པ་དེ་ཁྱེར་ནས་ས་དེ་སའུན་ཌི་དཔེ་སྙིང་རྗེ་མོ་ལོ་ལོ་དེ་བཏང་དང་མ། དེ་ཡང་། དེ་ག་ཡ་ལོ་དེ། ཅིག་ཏིག་དེ་ཤི། དགུ་ཐུག་རེད་ལེ། དགུ་ཐུག་ད་ཡོད་དེ་རིང་ང་ཚོ་སློབ་སྲིད། བསྟན་འཛིན་ངག་དབང་གིས་ནང་ང་རྒྱབ་ལ་ག་རེ་སྦྱར་མཐོང་ཟེར། ཁོ་དེ་གའི་ང་ཡ་ག་སྦྱར་རྩིས་སྦྱར་ལྷའོ་ཡ་ད་འདི། ངག་དབང་ལས་ཟེར། ད་ནི་ཕ་ནི་ལས་ཚར་ཟེར། ངག་དབང་ལས་ཀ་ལས་ཚར་ཟེར། སྐད་ཆ་འདི་བཤད་བ་ནི་སྐད་ཆ་གལ་ཆེན་པོ་ཁ་ཤས་ཤིག་རེད། ངས་ནི་སྐད་ཆ་གལ་ཆེན་པོ་ཁ་ཤས་བཤད་ཡ་རོ། ཆུ་འདི་ཨ་རོ་ཆུ་ཆུ་ཆུ། ད་ངག་དབང་ཞིག་ནས་ཨ་ཅག་ཞིག་རེད་ས། ད་ཨ་ཅག་གཉིས་ཤོག་ར། ཨ་ལས་ཆུ་ངག་དབང་ཉེ་རང་ཡང་སོ་རང་དུ་ཆུང་ཆུང་བཟོས་པོ། ང་མིག་ལ་ཇི་མ་འདི་མི་ཆུང་ཡོད་རོ་འདྲ་ཁ་ལ་བལྟས་ཁྱེད་ཟེར་བ་མི་ཡོད་མེད། ཨ་ཅག་ལོ། ང་འདི་བཤད་དེ་ཡང་སྙན་པོ་ཡོད། དེ་གཉིས་ཤོད་ད། ཆུ་ཚོད་ནང་འགྲོ་རྒྱུ། ཆུ་ཚོད་རྗེས་རབས་ཤིག་ཏུ་བསྟན་ན་ཆུ་ཚོད་རྗེས་འགྲོ་མི་སྲིད་དུ་འདུག་ཟེར་བ་དང་། བོད་ཀྱི་ལོ་གསར་དགའ་སྐྱིད་ལྡན་པའི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། རང་ས་ཆ་དེ་ས་འདི་གང་དེའུ་དེ། ཨ་སི་ལུ། སི་ལུ་ལ། སི་ལུ་ལ། སི་ལུ་ཐུག་པ་བཏུང་གེ། སི་ལུ་ཐུག་པ་བཏུང་གེ། ཨོ་ཁེ། འགྲོ་ཤོག་ཡོད་ད་ཡེ་ཤེས་ག་ཁོ་ལ། སི་ལུ་འདི་བྱས་དེ་འདི་ཨ་སུ་ད་འདི་ཤི། ཆུ་ཀྲོང་ཨ་ནི་མ་ཐོན་ཤིན། བ་ལ། པི་ཏི་བྱེད་དུ་ཆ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 ུ། ཁོ་ར་གཟུགས་ལ་བ་ཆེ་ལེན་ཤིན། ཤུགས་ཆེ་ཆེ་མ་ཤེས་འདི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 ། ཨེ་འདི་བྱས་ན་ཁོ་ར་རྒྱབ་ཤུགས་ཆེ་ཆེ། ཨོ་ཆེ་ཤུགས་ཆེ་མ་ནོ་ཆུང་། འོན་ཏེ་འོན་ཏེ། ཨ་ཕ་འདི་འདྲ་རྫིག་པ་ལ། ཡ་འདི་རྫིག་པ་ལ། འདི་འདི་རྫིག་པ་ལ། ཨ་ཅག་རྫིག་པ་ལ། ཨ་མ་རྫིག་པ་ལ། ཆུ་ཆུ་ནི་རྫིག་པ་ལ། སི་ལུ། ལོ་གསར་ལ་ཧ་ལོ། ལོ་གསར་ལ་ཧ་ལོ་རེད་ས། ལོ་གསར་ལ་ཧ་ལོ། ལོ་གསར་ཟེར་བ་འདི། ལོ་གསར། ཨོ་མ་མ། ལོ་གསར་ཟེར་བའི་ཨོ་མ་མ་མ་ར། ལོ་གསར་ཟེར་བའི་ནུ་བའི་ལོང་། ང་ཚོ་བོད་པའི་གི་ལོ་གསར་ར་ལོ་གསར་པ། ག་རེ། ག་རེ་དེ་ཚོ་ཡོད་པ། ག་རེ་ལོ་གསར་ལ་ཧ་ལོ། ནུ་བའི་ལོང་། ག་རེ་ག་ཅི། ག་རེ་གི། ལོ་གསར། ཨོ་མ་མ། ཨོ་མ་མ། དེ་ཨ་མ་ལ་སྤྲད་ཨོ་མ་མ་ལ་ག་རེ། དེ་དེ་ན་མ། མ་མ་ཁྱི་བུ་ཏང་། བསམ་རྒྱུ་མང་པོ་དྲན་རྒྱུ་དགོས་པ་མེད། ཕ་མ་མཉམ་དུ་ལོ་གསར་སྐྱིད་པོ་བཏང་རོགས། ཕ་མ་མཉམ་དུ་ལོ་གསར་སྐྱིད་པོ་བཏང་། དགའ་བའི་བློ་གྲོས་དང་བསྟན་འཛིན་མི་ཕམ་མཉམ་དུ་ལོ་གསར་སྐྱིད་པོ་བཏང་། ཨིན་ཇི་ནང་ཚིག་གང་ག་བྲིས་ཚར་ཡོད་དེ། ཚིག་གང་ག་ཨིན་ཇི་ནང་བྲིས། བོད་ཡིག་ནང་རག་མ་སོང་། ད་བྱས་ནས་ད་ནེག་སི་རྗེས་མ་ལོ་གསར་ལ་ཡང་བོད་ཡིག་ནང་ལ་ད་བྲིས་རྒྱུ་ཡག་པོ་ཞིག་ལྟ་ཡ། ད་ལྟ་དུས་ཚོད་མི་འདུག་མགྱོགས་མགྱོགས་ཅིག་ཆུ་དཔེ་ཆ་ཟན་ཟན་ཞོའི་སྔ་པོ་ལངས་འོ་ར། འོ་ནི་ཨིན་ཇི་ནང་རག་རྒྱུ་དེ་བྲིས་ཚར་ཡིན། ད་ཕར་བླུགས་ནས་ལྟའོ། ད་སུ་ལ་ག་རེ་ག་རེ་རག་ཡོད་དེ་ལྟའོ། ཨོ་ཡ། དེ་ཁོ་ལ་ཞིག་ལྟ། ཨོ་ཡ། ཙེ་ཙེ་ཙེ་ཏི་པེ་ཏིན་ད་ལུས། ལུས། ལུས། ལུས་ར་མ་ལུས། ས་དེ་ཐོ། ལོ་ལོ་རེད། གྲངས་ཚད་ཡང་མ། ཡ་ང་ཡ། ཨོ་ཁེ། ཨ་ཕ་དེ་ལ། ག་རེ་རེད་ཅིག་ཀ་བ་ཁར་དང་མ་དེ་ཁ་ཕྱེ་ད། ཨ་ཕ། ཁ་ཕྱེ་ད། ཅིག་ཁ་ཕྱེ། ད་བ་ག་ལ་ཡོད་ཁ་ཕྱེ་ད་རིང་ཆུ་དཔེ་ཆ་སི་ཡ། དེ་ད། ཐུག་པ་ཞིམ་པོ་ཞིག་གི། དེ་ད་ག་རེ་ཞིག་ཅིག་ཡག་པོ་ཅིག་ཐུག་ཡ་ཞུ། འདི་ཁ་ཏི་ཤི། ཁ་ཏི་ཤི། ཁ་ཏི་ཤི། པ་ལ་ཁ། པེ། ཁ་ཏི་ཤི། ག་རེ་ཡིན་ནི། བ་ཁ་ལ་ཤི། ཁ་ལ་ཤི། དེ་ལ། Glass, delicate person. ཁ་ལ། Delicate. ཤེལ་སྒོ་ཤེལ། ཤེལ་སྒོ། ཁ་རེ་ཡིན་ནོ་ད་ཁ་རེ་ལོ། ཤེལ་སྒོ། ཁ་རེ་ལོ་ལོ་ཁ་རེ་ལོ་ལོ་ཁ་རེ། Moon and sun རེད་དེ། Sun and the moon, glory and fame. Sun དང་མུན་རེད། ཉི་མ་དང་ཟླ། ཐོ་སི་བི་ཡང་སི་ཐོ་སི་གཞུང་འདི། Pourquoi c'est une cœur? ཨ་ཕེ་སི། ཁོ་ཁོ་ཅིག་ཤེས་འདི་དུས། ཇུས་ཏེ་ཨང་སུ་ལ་ཨང་པག་སོང་། སི་ཊོན་ནི། ད་ང་རང་ག་རེ་འདུག་ད། གང་སི་དེ་འགྲོ་ཤེས་མ་ཤེས། Person who avoid the work. ཁོ་མི་བ་དེ། མི་བ་དེ་ལས་ཟེར། གོ་དེ་ད་ཝན་ཇོ་བེལ་ལས། ཝན་དེ་རང་དེ། Square mart, easy going person, square mart. Easy going person ལས། ཨ་ཅག་ལ་དེ་ཁྱེད་ལ་འདྲ་རུ་ཤི། ཨ་ཅག་དེ་ཁྱེད་ལ་རུ་ཟེར་ལ་ཟེར་ཡག་དེ་ཅན་ཟེར་ལ་ཟེར། ཨ་ཅག་ནང་འདི་ད་ན་ར་ཨ་ཅག་མ་འདི་མ་རེད་འགྲོ་ལེ། དེ་ངའི་ལས་མེད་ད་ག་རུ་རེ་ལེན་ཅེས། གཅིག་པ་ར་ནི། ཡ། སྡིག་པ་རང་ཉག་ཁྱེད་བཞག་ལ། Second chance ཟེར་རེད་ཚང་མ། Second chance ཟེར་གཉིས་གཉིས་ལས་ཁ་འདི་ན་འདི་ན་11་ཟེར། ང་ཡ་མི་ལྐུགས་པ་རེད་ལ་ཤི་ད། Paper foolish person. Merci ཡ། འདི་བསྟན་འཛིན་མི་ཕམ་གྱི་ཏེ། འདི་སུས་ལབ་སི་རང་ཉིད་ལ་བརྩེ་བ་ཉོན་ཏེ་ད་ག་རེ་ཏེ། བསྟན་འཛིན་མི་ཕམ་ང་ལ་བརྩེ་བ་ཉོན་ཏེ་ད་རིང་དངོས་གནས་འོ་ར་ཡག་པོ་ཞིག་རེད། ཡག་པོ་ཞིག་ཟེར་པ་རེད། ཁོ་གེ་མོ་ཞིག་ད་ཡག་པོ་ཞིག་ཟེར་པ་རེད། ཁོ་ཁ་ཤས་སང་སི་ཤུགས་རི་རི་ཟེར་ཏེ་ད་ལུ་ར་རི་ར་ལུ་ང་ལ་ཅེས་རང་སི། འདི་རང་ང་ཅི་ལས། ག་ལུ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 ། ང་ལ་འདི་ལས་འདི་ད་ལྟ་རང་ང་ཅི་ཅེས་འདི་སུས། ཡ། ཡང་ང་ཞིག་རེད། ན་མེད་འདི་ཉག་ཞིག་གཉིས་པ། དོ་ལན་པས། ཡང་དོ། འདི་ང་རང་ས་ས། དོ་ལ་གྱོད་དེ། སེལ་ལ་སོན་ཁ་རོ་དེ། སེལ། Lazy person. Lazy person. མི་ལྐུགས་པ། Okay. Easy going person. སུ་ཆུ་ར་དེ། Okay, d'accord. Easy going person ཁ་རོ་རེད། མི་ཁ་ལོ་ད། ད་འདི་ང་རང་ང་རང་ལེན་རྒྱུར་ད་ཧོ་ཡ། བླ་མ་དཀོན་མཆོག་ལ་འོ་རེད། ཨའོ་ད་འདི་ང་རང་ང་རང་ལེན་ད་ད་འདི་དངོས་གནས་འོ་བླ་མ་དཀོན་མཆོག་རང་རང་ལེན་ཨ་མ་ཨ་མ་དེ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 ་བླ་མ་དཀོན་མཆོག་དེ་དེ་དེ་མི་ཕམ་གྱི་དེ་དེ་མི་ཕམ་གྱི་ང་དེ་དེ་དེ་མི་ཕམ་གྱི་ང་དེ་དེ་སོ་དེ་དེ་མི་ཕམ་གྱི་པྲེང་ཀ་པྲེང་དེ་དེ་མི་ཕམ་ད་ད་རང་དེ་དེ་སོ་དྲི་ས་ཁྱོད་དྲི་ དྲི་ས་དེ་དེ་མི་ཕམ་དེ་ག་དེ་འོ་དེ་ལེ་པེ་ལེ untrustworthy untrustworthy འོ་དེ་ག་ག་ལ་ར་གི་འདུག་ཁོ་ང་ཚོ་རང་ཅི་དྲིར། ཨ་ཅག་ར་ཨ་ཅག་ལ་ཡག་པོ་ར་ན་ཧ་ཅིག་དེ་འདི་ཀུ། བླ་མ་དཀོན་མཆོག་བླ་མ་དཀོན་མཆོག་ད་འུར་འུར་ཡོད་ད། བླ་མ་དཀོན་མཆོག་དེ་ང་། ཨོ་ཁེ་ང་རེ་རེ་ཡ་ཡ་ཨ་ནི་ད་ང་བ་གཉིས་པ་ལེན་ཚར་མ་སོལ་རེད་ད། དེ་ཚོ་ཤུགས་དེ་ལྟར་གཉིས་པ་ལེན་ཚར་བས། གཉིས་པ་ལེན་རྒྱུ་ང་དང་པོ་ཡིན་ད་ཡང་ཐུག་པ་ཅུ་གཏོང་མི་གོམ་ས། ཧོ་ཅི་ལི་ཨ་ལེ་quick temper ལ་ཟེར། Sharp tongue ལ་ཟེར། ཡ་short time རེད་ཤི་ད་ཡང་། འདི་འདི་ག་ལོ་རུ་གི་ཅི་ཤི་ནི་ཟེར། ད་ག་ལོ་ལོ་འདི་ས་ཨ་སི་སི་ཏོབ་ལེ་ད་ས་ད་ཧ་ལ། ཁ་རེ། ཁ་རེ། In a word, move. Hello, the person who put his family welfare above other ལ་ཤི། ཨ་ཨི་སྐུ་པ་ནང་ཆེན་རེད་ད། སྐུ་པ་ནང་ཆེན། སྐུ་པ་ནང་ཆེན་ལབ་སི། སྐུ་པ་ནང་ཆེན། སྐུ་པ་ནང་ཆེན། ད་སྐུ་པ་ཅི་རེད་འདུག་ཡ་ཡ་འདུག་ཡ། སྐུ་པ་ག་འདྲ་ཤ་བ་ཡ། ག་རེ། Mother caring child རེད། Persons ཨ་དོ་ཡག་པོ་ཤི་ལོ། Person carrying karma. Karma from previous life, mother caring child. ད་དེ་ཨ་མ་གི་བུ་ཡིན་ས་རེད་ཡ། ད་ངའི་གི་གཉིས་པ་དེ་ལེན་འོ་ར། ཐུག་པ་འཐུང་ར་སིས། ད་འདུག་སྟེ་ར་ཚེ་པའི་ཐུག་པ་འཐུང་ཡིན་ས་མ་ཡ་དེ་ད་ད་ཐ་ལི་སུ་ཡིན་ད་འདུག་སྟེ་ར། ད་རིང་ང་ཚོ་དགུ་ཐུག་ཆུ་ར་ར། ང་བ་ལས་ཀ་ཆུ་ལས་སོ་ཨ་ནི་ཨ་ཅག་ཁོ་གཉིས་ཀྱི་ལས་ཀ་ཚར་ལས་ར་ཨ་ཅག་ལས་ཀ་ཚར་ལས། ཨེ་འདྲ་ཨེ་འདྲ་བྱས་ནས་ཐུག་པ་བཟོས་བྱས་ནས་ད་ལྟ་ཆུ་ཚོད་11་ཟིན་ཚར་ཤི་ད་ཆུ་ཚོད་12་ཟིན་ག་ལ་མ་ཚེ་ལུང་པ་ལ་དེ་ལ་དངོས་གནས་དཀའ་ལས་ཞུ་ཤི་ད། ཨོ་སྟོ་ཆེ་པེ་ཤ་ས་བོ་པེ་ཤ་ས་ན་ར་ཀུང་ན་ཚིག་ཡང་འདི་ས་བར་དུ་ད་ཐུག་པ་ན་ལ་བུ་མ་བུ་ཡིན་ལོས་ཡིན། ད་དགུ་ཐུག་བཏུང་ཚར་སྙིང་རྗེ་ད་སྤུ་གུ་གཉིས་དཀའ་ལས་ཡོད་ག་རེ་འགྲོ་བར་ཉལ་ས་ཐུག་པ་ཐུག་པ་ཐུག་པ་བཏུང་གི་བཏུང་གི་ཉལ་ས། ཐུག་པ་བཏུང་གི་བཏུང་གི་ཉལ་སོང་། ད་སང་ཉིན། སང་ཉིན་ལོ་གསར་ད་སང་ཉིན་ལོ་གསར་གསར་འགྲོ་ཡ་ད་སང་ཉིན་ཆུ་ང་ཚོ་སྔ་པོ་ཡ་དགོན་པར་འགྲོ་ཡིན། ར། ད་འདི་ཉལ་སྔ་པོ་ཉལ་བར་ད་ཚང་མ་གཉིད་བྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཕྱིན་ཅི་ལོག་ཏུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བསམ་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལོ་གསར་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ལོ་གསར་བཟང་། ལོ་གསར་བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ་ད་ཨ་མ་ནི་བུ་མོ། དེ་བཞིན་དེ་སྐྱོ་ར། སྙིང་རྗེ་བ་ལ། ཁྱེད་རང་ཞེ་མི་ཤེས་ནི་སྙིང་རྗེ་བ་ལ། མཛེས་པ་ལ། འདི་འདི་མཛེས་པ་ལ། ཨ་མི་སྙིང་རྗེ་གི་ཕྱོགས་ལ་ཤོར། སེམས་ཀྱི་ཚ་ས་ས། ཚ་ས་ས་ལ་ས་ས་ལ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཞེ་མི་ཤེས་ནི་སྙིང་རྗེ་བ་ལ། མཛེས་པ་ལ། འདི་འདི་མཛེས་པ་ལ། ཨ་མི་སྙིང་རྗེ་གི་ཕྱོགས་ལ་ཤོར། བུ་མོ་ཅིག་གི་ཞེ་ས་དེ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཞེ་མི་ཤེས་ཀྱི་སྙིང་རྗེ་བ་ལ། མཛེས་པ་ལ། འདི་ནི་མཛེས་པ་ལ། ཨོ་ལོ་སེམས་ཁྱེད་ཀྱི་ཕྱོགས་ལ་ཤོར། ང་ནི་བུ་མོ་ཁྱེད་ཀྱི་ཞེ་ས་འདི། ངག་དབང་། འོ་འདི་ལེ། སྐད་ལེགས་པོ་ཞིག་ཡག་པོ་བཏང་། འདི་སུར་ཡག་པོ་དཔེ་ལེ། ཕ་ཡུལ་ལ་འདི་འགྲོ་རྒྱུ་འགྲོ་སོང་། ང་ཚོ་སྤོག་ཏུ་རྡོ་རེ་སླེབས་སོང་། སྤོག་ཏུ་རྡོ་རེ་དགོན་པར་འགྲོ་བསྡད་ཡོད། དགོན་པར་འགྲོ་ཡ་ཡིན། ཧ་ཅང་ང་ཚོ་ག་འགྲོ་རེད། དགོན་པ་ལ། ང་ས་ཚེས་པ་1་ལ་དགོན་པ་ལ་དགོན་པ་ཆུང་ཆུང་ཅིག་ཞིག་དེ་ནང་ལ་འགྲོ། ཁ་ལག་ཞིམ་པོ་ཅིག་ཟ། ད་རིང་ཟ་ཁང་ལ་ཐ་ལི་ཟ་ཡ་ལ་ར་ནི། ཨ་ནོ་ད་ཞིག་ཏུ་ཐ་ལི་ཟ་ཡ་ལ། ཐ་ལི་ཟ་ཡ་ད་དེ་སླེབས་ཚར་ར། ད་ནི་སྤུ་གུ་གཉིས་གྲོད་པ་ལྟོགས་ད། ཨ་ནོ་འདི་ཐ་ལི་རྒྱུན་རིང་པོ་ཅིག་ཟ་ར་ཟ་ཡ་ར་མ་ཟ་ར། ཐ་ལི་བྲོ་ཅིག་ད་ང་ཚོ། ད་རིང་གནམ་གཤིས་དཔེ་ཡག་པོ་ལ་ལ། གནམ་གཤིས་ཡག་པོ་འདུག་མ་ཤིན་ད་ཡོད་ར། ད་ལོ་དགུན་ཁ་ལ་ནི་ཞེ་དྲག་སྟོན་མ་སོང་། གནམ་གཤིས་མགྱོགས་པོ་ཡོད། ཚ་བོ་མགྱོགས་པོ་ཆགས་སོང་། ཁ་སང་དེ་བ་གནམ་གཤིས་ག་འདྲ་ཞིག་ང་ཚོ་ཆར་པ་བརྒྱབ་བྱས་ཙང་ད་ལྟ་ག་འདྲ་ཡག་པོ་འདུག་ད་རིང་ག་འདྲ་ཡག་པོ་འདུག་ཡ། ལོ་གནམ་གཤིས་ཡག་པོ་འདུག་ཀོཊ་གྱོ་ཞིག་གྱོན་མི་དེ་ཤོག་པོ་ཅིག་ཡིན་ད་ཆོ་ཞིག་ནི། ཁང་པ་ཆེ་བ་གྱོན་གྱི་ར། སྒང་ལ་ཅེ་གྱོན་འོང་འདི་རང་གི་གྱོན་ར་འདྲེ་ཤ། འདི་གྲང་མོ་འདུག་ར། ཡ། ད་ཡི་ལོ་ཏེ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་མ་མ། ཏི་ཙི་མི་བམ་ད་ཏན་ཏན་རྒྱབ་ནས་སླེབས། ཨ་ལེ་ཤེས་དང་འདུག་ང་ཚོ་དགོན་པ་འགྲོ་ར་ནི་སྟེང་འོག་དགོན་པ་ཆུང་ཆུང་ཅིག་བྱས། ཨ་ནི་ལོ་འདི་གསར་བ་འདི་འགོ་ཡག་པོ་ཞིག་ཚུགས་ར། ཨ་རང་ཚང་མ་ལ་ལོ་གསར་སྨོན་འདུན་ཡོད། ལོ་གསར་བཀྲ་ཤིས། ལོ་གསར་བཟང་། ནད་མེད་ཚེ་རིང་། ཅི་བསམ་དོན་འགྲུབ། ནང་མི་ལྷན་འཛོམས་ཡོང་བའི་ཚང་མ་སྨོན་འདུན་ཡོད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འོ། ཆ་ཚེ་ཡིན། ལག་པ་གཉིས་ཀྱིས་བཀའ་ཡོད་རེད། ལག་པ་གཉིས། ལག་པ་གཉིས། སྟོན་པ་མཇལ་གྱི་འདུག་ལ་སྟོན་པ། སྟོན་པ་མཇལ་གྱི་འདུག་མ་ཎི་མ་ཎི་མ་མུ་ནྱ་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མུ་ནྱ་སྭཱ་ཧཱ། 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 ཨོཾ་མ་ཎི་མ་ཎི་མ་མུ། ཨོཾ་མ་ཎི་མ་ཎི་མ་མུ་ནྱ་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མུ་ནྱ་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ། ཨོཾ་མ་ཎི་མ་ཎི་མ་མུ་ནྱ་སྭཱ་ཧཱ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། མེ་ནོ་ཨ་ཏོ་མེ་ནོ་ཡོ་ཏྲེག་དམ། མ་ལེ་ད། ཁུ་ཏང་ལེ་ཆུང་ལེ། ཇ་ཇ་རེ་ཡ་ད། ད་དང་། ད་ཏི་སེ་དམ་ད་མེ་ད། མིན་སི་ལུ་སི་འདི་འདི་འདི་ག་སང་འདི་དམ་རེད། ཡ་ཡ་ཅ་ལག་བཙོང་ཟེར་བ་ལ་བི་ཌི་ཡོ་ཡག་པོ་དེ་འདྲ་རྒྱག་ད། འོ་དེ་ཅོ་ཅོ་ཡི་རྒྱག་ཟེར་ར། བི་ཌི་ཡོ་དཔེ་ཡག་པོ་རྒྱག་སོང་། འདི་ང་ཚོང་ཁང་ད་ཨ་ནི་ང་ཚོ་གི་བོད་པ་གི་ད་གནས་སྟངས་དེ་ག་བ་ཡོང་གི་མེད་ད། ཨ་ནི་གནས་མཇལ་དང་ཚང་མ་ལ་ཡ་དཔེ་བི་ཌི་ཡོ་ཡག་པོ་དེ་འདྲ་དང་འགྲེལ་བཤད་དང་ཚང་མ་དཔེ་ཡག་པོ་རྒྱག་ཤག་ཅོ་ཅོ་གི་ཡུ་ཊུབ་ནི་ཁ་སང་ངས་ཅིག་ག་ད་ཚེ་ཡིན་ན་ཡང་བསྐྱར་ཞིག་བལྟས་ཤག་བ་ན་བི་ཌི་ཡོ་དཔེ་སྤུས་གཙང་ཞེས་ཨ་ནི་ཀེམ་ར་དཔེ་ཡག་པོ་རྒྱག་གི་རེད་ཡ། ང་ཚོ་གུ་རུ་འབུམ་ཚོགས་ནང་ལོགས་ལ་ཨ་ནི་ཅོ་ཅོ་གི་ད་བི་ཌི་ཡོ་རྒྱག་མཁན་དང་རོགས་པ་བྱེད་མཁན་ད་གཙོ་བོ་འགྲོ་རེད། རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡ། ཨ་ནི་དགའ་ཐུག་པ་དགའ་བོ་བྱུང་སོང་། ཨ་ནི་ལོ་གསར་པ་ལ། ཨ་ནི་ད་རིང་ང་ཚོ་གཞོན་པའི་སྐྱོ་བ་དེ་བྱེད་ར། ཡ་ཡ། ཨ་ནི་ཅོ་ཅོ་བཀྲ་ཤིས་བདེ་ལེགས་འོ། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཅོ་ཅོ་དེ་པར་རྒྱག་དེ་ཤིང་ཚང་མ་ལ། ཅོ། པར་རྒྱག་དེ། བདེ་ལེགས། བསྟན་འཛིན་མི་ཕམ། བསྟན་འཛིན་མི་ཕམ། མིང་བསྟན་འཛིན་མི་ཕམ་རོ་ར། བཀྲ་ཤིས་བདེ་ལེགས་འོ། ཨ་ཅག་ལགས་ག་གནང་འདི་མོ་ཆུ། ཁོ་གཉིས་རྒན་ལགས་མཉམ་སྐད་བཤད་དེ་ཤི། ཇི་པིན་ཕོ་ཏོ་བི་ཌི་ཡོ། གའི་ལོ་དྲི་ཨ་སུ་ག་ཡ་ཤོ་ཤོ། ཁོ་གཉིས་ངང་པ་ཚེ་དེ་ཤི་ར་ར། ད་རིང་ཧ་ཅང་དགོན་པ་འགྲོ་ནས་ཡག་པོ་བྱུང་ཟེར། དགོན་པ་འགྲོ་ཁ་འདོན་བྱས་ད་སྨོན་ལམ་བརྒྱབ་ཨ་ནི་ད་ཡག་པོ་འགྲོ་སོང་ད་ནང་འགྲོ། མིག་ལ་བྱིའུ་བུར་དུ་སྐྱེ། བྱིའུ་བུར་དུ་སྐྱེ་ན་ཡག་ག་ར། དཔེ་ཡག་པོ་བྱུང་སོང་ད་རིང་དགོན་པ་ལ་མཆོད་མཇལ་ར་ཨ་ནི་མཇལ་ཁ་ཞུས། ཨ་ནི་ཞལ་འདོན་སྐྱོར། ཨ་ནི་འབྲས་སིལ་ཟ། ཇ་བེ་ཤ་བཏུང་ད་ནང་ལོག་འགྲོ་ཡ་ཡིན། ཨ་ནི་ད་ད་ལོ་ལོ་གསར་པ་འདི་ལ་ཨ་ནི་ཚང་མ་ལ་ལས་མེད་ཚེ་རིང་བསམ་དོན་ལྷུན་གྱིས་གྲུབ་པའི་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། བསྟན་དར། ཡང་དེ། ཨ་ཕ་དེ་སྤྲད་མ་ཐུབ་ན། ཡ་ང་ཡ། ང་རང་ཡ་ཡི་དེ། ང་ཡ་བས། བཀྲ་ཤིས། ཡ་ང་ཚོ་ཁ་ལག་ཟ་འགྲོ་གི་ཡོད། Super Heroes. ང་ཚོ་འགྲོ་འདོད་ཡོད། དེ་ནི་མ་རྒྱག་ནོར་ནི་མ་འགྲོ་རེད་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཟང་། Mais non, lui, David, dis-moi ça, Suga. Ok? Non, non, on est manger. ཁྱོད་ག་རེ་ཟ་ཡ་ཡིན། Oh my goodness. དེ་ད་ག་རེ། འདི་པིར་ཞིག་འདུག་No. དུས་མོ་ཆི་ལེ་ད་རང་དུས་མོ་ཆི་ལེ། Okay. ང་ཅི་ཀེན་ཟ་ཁོ་ཡ་ཚོ་མ་འདྲེན་ཟེར་ནས་སུ་ཡང་དེ་འདྲ་མ་འདྲེན་ནི་བ། ད་ང་ཚོ་ཁ་ལག་ང་ཨོ་ཏག་ཏག་ད་དེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ནང་ནས་ག་འདི་ག་རེ་ག་རེ་ཁྱེར་ལེ་ད། དེ་འདི་ཁྱེར་ལེ་རེད་ཁོ་ཡི། འདི་ཁོ་ར་ག་འདི་ཁོ་ར་ག་ཚུགས་དེ། ཨ་ཁུ་ཏྲེ་ཨ་ཁུ་ཏྲེ། ཨ་ཁུ་ཏྲེ། Mais laisse-moi regarder si je suis ouvert. ཨོ་ཤི། ཕྲུ་གུ་གཉིས་ལ། ད་ཐ་ལི་རེད་ཐ་ལི། དེ་འདྲ་ཐ་ལི་ག་རེ་རེད། ཡང་ཅིག་མ་ཊན་ཐ་ལི་རེད། འོ་ད་ལག་པ་ཅིག་ཟ་ཡིན། སིང་གོང་ལ་ག་རེ་རེད། སིང་གོང་ལ་ན་ད་ང་ཧ་མི་ང་ར་རེད། ཨ་ཏོ། ཡ་ན་ལ་བ། ཡང་ཚོ་ཅི་ག་ཐ་ལི་ག་རེ། ཐ་ལི་མ་ཊར་ཐ་ལི། མ་ཊར་ཐ་ལི། ཨོ་ཁེ། ད་གཉིས་ཀ་ཅི་ཀིན་ཐ་ལི་ཅི་ཀིན། ཐ་ལི་ཟ། ཨེ་སིམ་སི་ར་སི་ར། ཐ་ལི་འབེ། ཤི་མི་འདུག་ཡང་གར་འདུག་ཨེ་ལ་འདུག་ཤི་མི་འདུག་ད་ཁ་ལག་ཟ་ས་ཡིན། ནང་ལོག་འགྲོ་འདོད་ཡོད། ད་ནང་འགྲོ་ཨ་ནི་ལྷོད་ལྷོད་ཞིག་བསྡད་ཡིན། ཞོར་ཁོང་ལ་ཏིས་དཀའ་ལས་ཁག་ད་ཤི་ནི། ནང་ལ་ཏིས་ཁ་ལག་ཞིམ་པོ་ཟ། ཨ་ནི་ཁམས་སི་དང་ཨ་ནི་ཆབ་ཀྱི་ང་ཚོ་ལྷོད་ལྷོད་ཞིག་བསྡད་ཡིན། ཨོ་དགོང་མོ་བདེ་ལེགས། ད་ལོ་གསར་དེ་འདྲས་མཇུག་མཐུད་ཡིན། ཨ་ཅག་ད་ལྟ་དེ་ང་ཚོ་མཆོད་ཁང་ནང་ཡོད། མཆོད་ཁང་ནང་དེ་མཆོད་ཁང་ནང་ལོགས་ལ། དེ་ཨ་ནི་མཆོད་ཁང་ནང་ལ་དེ་ལྟད་མོ་འགྲོ་ད། ཨ་ནི་རྟེན་འབྲེལ་མཆོད་ཁང་ནང་ནས་འགོ་ཚུགས་ཡིན། རྟེན་འབྲེལ་མཆོད་ཁང་ནས་འགོ་མཇུག་ཐོན་ཡིན། ཨ་ནི་འོ་འདྲ་སི་ཨ་ནི་ཚང་མ་ལོ་ཨ་ནི་ད་ལོ་ལོ་འདི་ལ་གསར་པ་འདི་ལ་ཨ་ནི་ཚང་མ་ལོ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཨ་ནི་ནང་མི་འཆམ་མཐུན་ཡོང་བའི་སྨོན་ལམ་ཡོད། ཨ་ཅག་ ཚང་མ་ལོ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་བྱ་བ་ལམ་འགྲོ་དེ་ནི་ཚེ་རིང་བསམ་དོན་ལྷུན་གྱིས་གྲུབ་པའི་ཨ་ནི་བུ་མོ་ང་རང་ངོས་ནས་བཀྲ་ཤིས་སྨོན་འདུན་མང་པོ་ཡོད། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། རྗེས་མ་མཇལ་ཡོང་། ད་ཞལ་ལག་ཞལ་ལག་ད་ད་རིང་པ་ཕ་གཉིས་ཀྱིས་བཟོས་རེད། དཔེ་ཡག་པོ་བཟོས་ཤག་ཐུགས་རྗེ་གནང་།